ཨའི་ཕོན་16་པོ་རོ་མེག་སི་ཐོན་གསར་ཤོས་འདི་རེད་ད་ལྟ། 16་པོ་རོ་མེག་སི་ལབ་ད་འདི་ལ། འདི་འདི་རེད། འདི་ད་ལྟ་པོ་རོ་རེད། འདི་འདིར་ད། ག་རེ། འདི་ཨའི་ཕོན་འདི་རེད་ག་རེ། 16་པུ་ལུ་སི་ལབ་འདི་རེད་ད། པུ་ལུ་སི་ཆུང་བ་འདི་པུ་ལུ་སི་ཆེ། མེག་སི་ག་དེ། འདི་ཡག་པོ་འདི་ད། འདི་ཡག་པོ་འདུག་ཝའོ། ཡག་པོ་འདུག་འདི་ཚོ་ཀེམ་ར་གཙང་མ་ཡོད་ད། ཀེམ་ར་ཞིག་རྒྱག་པ་ང་རང་པར་ཐོང་། ཀེམ་ར་ག་འདྲ་འདུག་ལེན་ད་གཙང་མ་འདུག་བ་དེ་ཨའི་ཕོན། ཨའི་ཕོན་16་པུ་ལུ་སི། འདི་ཀེམ་ར་སུ་ཡག་དང་འདི་ཨའི་ཕོན་16་པུ་ལུ། 16་གཅིག་པོ་རེད་ཤག་འདི་མེག་སི་རེད། འདི་ཁྲོམ་ར་རེད་ཤག་འདི་འདིར་ཤག་ཨའི་ཕོན་དེ་འདྲ་ཡག་ཤོས་དེར་ད། གཙང་མ་དང་པར་ད། དེ་བེག་འགྲོ་ར་དེར་འཛུམ་དེར་འཐེན་དང་། དེ་གཅིག་པུ་ལྟ་ཆ་དེ་འཛུམ་དེ། ཀེམ་ར་གཙང་མ་དང་འདུག་ཡ། དེ། ཀེམ་ར་ག་འདྲ་དང་ཁྱེད་ཚོ་ལྟ་དང་དེ། འདི་འདི་ལ་1200་ག་ཚོད་ཅིག་རེད་ཤག 1200། ཨོ་ལྷན་རྒྱས་རྣམ་པ་ཚང་མ་ལ་ཡང་ཅིག་གཅིག་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཞུ་ཡིན་རོགས། ད་2025་ཆགས་ཀྱི་འདུག་ད་རིང་གི་འདི་ལ་བཅར་དགོས་རྒྱུ་མཚན་གང་ཡིན་ཟེར་ན། ཁ་སང་ངེད་ཀྱི་ད་ལྟ་སའུ་ཐི་ཀོ་རི་ཡ་ལ་གནམ་གྲུ་མེ་སྐྱོན་ཕོག་ཡ་གི་ཡུ་ཊུབ་ཅེ་ནལ་ཅིག་བླུགས་བཞག་ཡོད་རོ། ཡུ་ཊུབ་ཅིག་བླུགས་བཞག་དེ་མོ་ཅིག་འདི་ནང་ལ་ཁྱེད་རྣམ་པ་གི་མཆན་མང་པོ་ཅིག་བསྐྱོན་འདུག་རོ། མཆན་ལ་ངས་ཨ་ནི་ལན་འདེབས་ཅིག་ཕུལ་དགོས་མ་རེད། ད་ཚ་བོ་ཚ་བོ་ཞེ་དྲག་མ་ལ་ལས་དོ། ད་ལན་འདི་ཡུ་ཊུབ་ཀྱི་ལན་འདི་ཕུལ་ཡིན་རོ། ཨ་ནི་ཁ་ཤས་ཀྱིས་ཆོས་འཛོམས་ཆོས་འཛོམས་ལ་ཨོཾ་མ་ཎི་པདྨེ་ཧཱུྃ་རྐྱེན་ངན་དེ་འདྲ་སུ་ལ་ཡང་མ་ཡོང་བ་ཤོག་ཟེར་ཡ་འདི་བདེན་པ་རེད། ཨ་ནི་བློ་བཟང་ཡེ་ཤེས་ཀྱིས་འདི་སྤྲད་འདུག་རོ། ཨོཾ་མ་ཎི་པདྨེ་ཧཱུྃ་ལ་ཡང་དཔེ་མང་པོ་འདུག་ཨ་ནི་ཚེ་རིང་དཔལ་མོ་བཀྲ་ཤིས་བདེ་ལེགས་ལགས། I am from USA. Samdrup Kusen, thanks for taking to different place. Can you so much ལ་ཤི་ར། འོ་འདི་རེད་འགྲོ་མང་པོ་ལ་ཤ། ཨ་ནི་ཧ་ཅང་གནས་ཚུལ་ཚ་པོ་རེད་འདུག་ལ་ཤི་ར། ཁ་ཤས་ཚང་མ་ད་འདི་རོ་རེད་ཤི་རོ། ཨ་ནི་ཁ་ཤས་ཀྱིས་མཆན་ཡག་པོ་དེ་བྲིས་ཤི་རོ། ཨ་ནི་འདི་གི་གནས་ཚུལ་དེ་ངེད་ཀྱིས་ད་ག་ལ་བར་ད་གནས་ཚུལ་དེ་ཁ་སང་བྱུང་རྒྱུ་རོ། འདི་ཅིག་ཟེར་ན་ཁ་ཤས་ཧ་མ་གོ་ཡིན་འདི་ནས་དཔེ་མང་པོ་འདུག་ར། ཁ་ཤས་ངས་ཁ་ཚིག་ངས་རོགས་པ་དེ་ཚོ་ལ་ནི་ཁ་ཤས་མགོ་ཚོས་མི་འདུག་ཧ་ཅང་གནས་ཚུལ་མཚར་པོ་རེད་འདུག་སྙིང་རྗེ་ཟེར་བ། ནི་ཨོཾ་མ་ཎི་པདྨེ་ཧཱུྃ། Thank you ཟེར་ཡ་ཁ་ཤས་ཀྱིས་ཡག་པོ་བྲིས་ཤག་བསྟན་འཛིན་ཆོས་གྲགས་ལགས་ཟེར་བ་འདི་སྐད་སྒྱུར་དེ་འདྲ་བྱེད་དགེ་གཞན་ལ་ཕན་ཡོན་ཡོང་ས་རེད་ཟེར་ཡ་ལགས་སོ་ཐུགས་རྗེ་གནང་། ཨ་ནི་འདི་ག་ལ་བཞག་བསྟན་འཛིན་དབང་ཕྱུག་ལགས་ཟེར་དངོས་གནས་བྱས་ན་གསར་འགྱུར་ཚ་པོ་རེད་ཟེར་བ་མེད་ན་ཁ་ལག་ཚ་པོ་ཇ་ཚ་པོ་སོགས་བུ་མོ་སྙིང་རྗེ་མོ་ལ་ནི། བུ་མོ་ཚ་པོ་རེད་སོགས་ཡོད། གསར་འགྱུར་གསར་པ་དང་ཛ་དྲག་སོགས་ཟེར་སྲོལ་ཡོད་ཟེར། ལགས་སོ་བཀའ་དྲིན་ཆེ། འདི་བདེན་པ་རེད་ཤག་ད་རིང་ནས་ཚ་བོ་མེད་པ་བྱས། ཨ་ནི་ངེད་ཀྱི་གནས་ཚུལ་གསར་འགྱུར་གསར་པ་ནང་ཛ་དྲག་འདི་འདྲ་ཡོད་ཟེར་ནས་ཞུ་ཡིན་རོ། འོ་དེ་འདྲ་རེད་ཤག་ཨ་ནི་ཚང་མ་གི་ངོས་ནས་དཔེ་མི་སྲིད་རྒྱབ་སྐྱོར་ཡག་པོ་བྱེད་འདུག་རོ། འདི་ལ་ཁྱེད་རྣམ་པའི་གི་མི་3000་ཙམ་གྱིས་བལྟས་ཤག་ཚང་མ་ལ་ཐུགས་རྗེ་གནང་ཞུ་ཡིན་རོ། ད་རིང་དམིགས་བསལ་གྱི་ད་བརྙན་ཐུང་འདྲ་ཅིག་བཟོས་ར་མ་སོང་བ་འདི་ཡིན་ཙང་། ནི་ཁ་སང་ངེད་ཀྱིས་ད་ཡུ་ཊུབ་ལ་བི་ཌིའོ་ཁ་ཤས་བླུགས་བཞག་དེ་ཚོ་ལ་མཆན་བྲིས་རྒྱུ་དེ་ངས་ཁ་ཤས་ཁ་ཤས་ཀློག་བཞག་རོ། ཁ་སང་ངེད་ཀྱི་ནང་མི་ག་ཅིག་ལྟད་མོ་ཅིག་བླུགས་བཞག་རོ། ཨ་ནི་ཤེས་རབ་དབང་ཕྱུག Happy Happy New Year ལ་ཤེས་རོ། ཁྱེད་རང་ལ་འདི་འདྲ་བོ་Happy New Year ཡོད། འདི་ནང་བཞིན་གྱི་ཚེ་རིང་Happy New Year ལ་ཤ། Your family ལ་ཤ། Thank you so much. ཨ་ནི་ཀརྨ་ཚན་ཚེ་ཚང་Happy New Year 2025 ལ་ཤ། ཀརྨ་ཚན་ཚེ་ཚང་ཁྱེད་རང་ནང་མི་ལ་འདི་འདྲ་བོ་གི་འཚམས་འདྲི་ལོ་གསར་བ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། ཁྱེད་རང་གི་ད་རེས་ཕལ་ཆེར་ང་ངོ་ཤེས་ཀྱི་ཡོད་ཀྱི་མ་རེད། ད་རེས་ང་མི་ཤེས་འདྲ་བོ་ཁྱོད་གཟི་བརྗིད་དང་ལྡན་པ་འདྲ་བོ་ཆགས་འདི་དེ་རོ། འོ་འདི་རེད། ལོ་གསར་བ་དེ་ད་དུས་གཙང་མ་འདྲ་བོ་ཁྱེད་རྣམ་པ་མདུན་ལ་སླེབས་ན་ཡག་པོ་འདུག་དེ་འདྲ་འདྲ་བོ་རེད་ཤག་ནི་བརྙན་ཐུང་རྗེས་ལ་བརྙན་ཐུང་གང་ཐུབ་ཐུབ་བཟོ་ཡ་གི་2025་ལ་འབད་བརྩོན་བྱེད་ཀྱི་ཡིན་རོ། ཨ་ནི་ད་ལྟ་ང་རང་གི་ད་ཡུ་ཊུབ་ཀྱི་Google AdSense འདི་སྒུག་དེ་འདི་ལས་ན་ཨ་ནི་འདི་གང་རྗེས་ལ་ལྟད་མོ་བཟོ་ཡིན་རོ། དེ་འདྲ་རེད་ཤག་ད་ལྟ་ད་སུད་སི་ལ་གནམ་གཤིས་གྲང་རུ་གྲང་རུ་འགྲོ་གི་འདུག་ད་འདི་ད་ཚང་མ་ཧ་གོ་གི་མ་རེད་བ། ངས་ལྟད་མོ་ལྟ་མཁན་ཤུགས་ཆེ་སུད་སི་ལ་བཞུགས་མཁན་རྣམ་པ་རེད་ཤག་རོ། ལྷན་རྒྱས་རྣམ་པ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡིན་རོ། རྒྱབ་སྐྱོར་ཧང་སང་རྒྱབ་སྐྱོར་ཡག་པོ་གནང་གི་འདུག་སྔོན་མ་བརྩིས་ན་རོ་ད་ལྟ་དཔེ་རྒྱབ་སྐྱོར་ཡག་པོ་གནང་གི་འདུག་རོ། སྔོན་མ་ངས་བརྙན་ཐུང་ག་རེ་བླུགས་ན་རོ་ད་ཡ་དཔེ་དཀའ་ལས་འདུག་ད་དེང་སང་ཉི་མ་གཅིག་ལ་100 200་དེ་འདྲ་ལྟ་གི་འདུག་རོ། དེ་འདྲ་ཡིན་ཙང་ཏིས་ད་ང་ཚོ་ལ་ཤུགས་ཆེན་པོ་དེ་འདྲ་དགོན་པ་ར་10K 20K དེ་འདྲ་ལྟ་བ་མ་རོ། དེ་ཡིན་ཙང་ ཉུང་ཉུང་ཞིག་བཏང་ན་སེམས་པ་ལྷོད་ལྷོད་འདྲ་བོ་ཆགས་ཀྱི་འདུག་ར། དེ་ཡིན་ཙང་ང་རང་གིས་ད་བརྙན་ཐུང་གང་མང་མང་2025་ལ་ནི་གསར་པ་གསར་པ་དེ་འདྲས་ཁྱེད་རྣམ་པར་ཕུལ་ཡ་གི་ནི་ང་རང་ཐབས་ཤེས་བཏང་གི་ཡིན་ར། འདི་ནང་བཞིན་ང་རང་སྐད་དེ་བོད་སྐད་གཙང་མ་རྒྱག་ཡ་གི་2025་ལ་འབད་བརྩོན་བྱེད་ཀྱི་ཡིན། ཁ་ཤས་ཀྱིས་ཁ་སང་ལབ་ཤག་ཁྱེད་རང་སྐད་དེ་ཚོ་བོད་སྐད་ཡག་པོ་རྒྱག་གི་འདུག་ཡར་རྒྱས་བཏང་ཤག་ལབ་ཤག་ཨ་ནི་ཁྱེད་རྣམ་པ་གིས་མཆན་ལ་ག་རེ་བྲིས་པ་ཡིན་ན་འདི་གི་གཞི་བཟུང་ལྟར་ང་རང་གིས་འབད་བརྩོན་བྱེད་ཀྱི་ཡོད་ར། འོ་འདི་འདྲ་རེད། ཨ་ནི་བརྙན་ཐུང་ད་འདི་རྗེས་ལ་བརྙན་ཐུང་ག་འདྲ་ག་འདྲ་སླེབས་ཡོད་མེད་ཁྱེད་རྣམ་པ་ཚང་མ་ངེད་ཀྱི་ཨ་ནི་ཅེ་ནལ་དེ་ངེད་ཀྱི་ཅེ་ནལ་ལ་མཉམ་ཞུགས་ལབ་པར་ཚོགས་ཞུགས་གནང་རོགས་གནང་ཞུ་ཡ་ར། མི་མང་པོ་ཅིག་ཚོགས་ཞུགས་མ་གནང་མཁན་དཔེ་མང་པོ་འདུག་འདི་ཚང་མ་ལ་ཚོགས་ཞུགས་གནང་རོགས་གནང་ཞུ་ཡ་ར། ཁྱེད་རྣམ་པ་ཚང་མ་མཆན་ག་རེ་འདྲ་བ་ལ་བྲིས་རོགས་བྱེད། མཆན་ཡག་ག་བྲིས་ན་རེད། སྡུག་ག་བྲིས་ན་རེད། བ་ལ་མཆན་འདི་བྲིས་རོགས་གནང་ཞུ་ཡ་ར། ཨ་ནི་ཡིན་གཅིག་མིན་གཅིག་ལྟ་ཚར་བའི་རྗེས་ལ་དགའ་རྟགས་སྤྲད་རོགས་བྱེད། འདི་ནང་བཞིན་གྱི་ཚང་མ་ནང་མི་ཚང་མ་ལ་ཤེར་གནང་རོགས་གནང་ཞུ་ཡ་ཡིན། འོ་འདི་འདྲ་རེད། ད་དེ་ཐག་རིང་སུ་མ་ནས་ཐག་ཉེ་བོ་ཆགས་ན་ཊི་ཝི་ནང་ལ་དཔེ་ཐག་ཉེ་བོ་སླེབས་ཀྱི་འདུག་ད་ལྟ་ངའི་ཀེམ་ར་འདི་DJI Osmo 3 Osmo་གསུམ་པ་འདི་གི་ནི་ཀེམ་ར་ནི་ཤོད་ཀྱི་ཡོད་རེད་བ། འདི་ཀེམ་ར་འདི་ག་རེ་ཡག་པོ་འདུག་ཟེར་ན། ཁ་ཤས་ཧ་གོ་མི་འདུག་འདི་གི་ད་སོ་སོ་གདོང་པ་ལ་འདི་སྒྲིག་བྱས་ན་ནི་སོ་སོ་གདོང་པ་ག་པར་འགྲོ་ན་ཁོ་སླེབས་ཡོད་དེ་དག་དེ། འདི་དཔེ་ཡག་པོ་འདུག་ཨ་ནི་བེ་ཊི་རི་དཔེ་ཡག་པོ་སྒྲིག་འདུག་ཨ་ནི་ཁ་ཤས་ཧ་གོ་མི་འདུག་འདི་ཀེམ་ར་འདི་ག་འདྲས་འདུག་འདྲ་བོ་ལབ་ཀྱི་འདུག་ར། ཀེམ་ར་ག་འདྲས་འདུག་འདྲ་བོ་སྐད་ཆ་དྲིས་འདུག་འདི་འགྲོ་གི་ཡོད་ས་མ་རེད་ད། ཧ་ལོ་ཧ་ལོ། ཀེམ་ར་ག་འདྲས་འདུག་འདྲ་བོ་ལབ་ཀྱི་འདུག་ར། ཁ་ཤས་ཀྱིས་ར། ཁ་ཤས་ཧ་གོ་གི་ཡོད་ས་མ་རེད། ཀེམ་ར་ད་དཔེ་ཡག་པོ་འདུག་ར། ཀེམ་ར་དཔེ་ཡག་པོ་འདུག་ཀེམ་ར་ད་ཧང་སང་ཡག་པོ་འདུག་ར། འོ་འདི་འདྲ་རེད་ཤག་ར། ཀེམ་ར་འདི་ད་སོ་སོ་ཡར་མར་འགྲོ་དུས་བི་ལོག་བཟོ་ཡ་རེད། དེ་ནང་བཞིན་གྱི། དེ་ནང་བཞིན་གྱི། དེ་ཡར་མར་འཆམ་འཆམ་འགྲོ་དུས་བི་ལོག་བཟོ་ཡ་དཔེ་མི་སྲིད་ཡག་པོ་འདུག་ར། འོ་འདི་འདྲ་རེད་ཤག་ཨ་ནི་ཁྱེད་རྣམ་པ་ཚང་མ་ལ་ངས་འདི་ནས་མ་འོངས་པ་ལ་ཡང་བརྙན་ཐུང་བོད་སྐད་བྱེད་ཆོག་པ་ཞུ་ཡ་ཡིན་ར། ད་ནི་འདི་སླེབས་མ་སོང་། ད་གཞི་ནས་སླེབས་ཚར། DJI ད་ངས་འདི་ཆགས་མི་འདུག་ར། ཀ་ནེག་ཆགས་མི་འདུག་ཕལ་ཆེར་སྐད་འདི་ཕལ་ཆེར་སྔོན་ལ་སྐད་གཙང་མ་གོ་ཡ་གི་རེད་བསམ་གྱི་འདུག་སྔོན་ལ་འདི་ཀ་ནེག་ཆགས་མི་འདུག་ག་རེ་ཡིན་ན་བསམ་སོང་ཡ། འོ་འདི་འདྲ་རེད་ཤག་ཨ་ནི། DJI ཀེམ་ར་འདི་ཁྱེད་རྣམ་པ་ཉོ་དགོས་བསམ་ན་ད་ཁ་ཤས་ཀྱིས་ད་ཡུ་ཊུབ་བཟོ་མཁན་མང་པོ་ཡོད་ར། དེ་ཚོ་གིས་ཀེམ་ར་ཉོ་དགོས་བསམ་ན་ད་ལྟ་DJI Osmo གསུམ་པ་འདི་ཡག་པོ་འདུག་ཞུ་ཡ། ཀོམ་པོ་ཉོ་བ་དེ་དང་ངོ་ནོ་ཀོམ་པོ་ཉོས་ན་ཨ་ནི་འདི་རག་གི་འདུག་ར། ཨ་ནི་བ་ལ་བཞག་ཡ་དེ་ནང་བཞིན་གྱི་ཚང་མ་ཚང་རྒྱུ་འདུག་ཞུ་ཡ། ཁ་ཤས་ཀྱིས་ཁ་ཚ་ངེད་ཀྱི་བི་ལོག་ལ་ཀེམ་ར་རྒྱག་དུས་མང་པོ་ལྟ་གི་འདུག་ར། དེ་ཀེམ་ར་ག་འདྲ་འདུག་ཟེར། ང་རང་གིས་ཤེས་པ་དེ་ད་ཀེམ་ར་དེ་ལས་སླ་བོ་དཔེ་མི་སྲིད་ཡག་པོ་འདུག་ལས་ཆུང་ཆུང་སྟབས་བདེ་བོ་འདུག་འོ་འདི་འདྲ་རེད། དེ་དམིགས་བསལ་ཅིག་ཞུ་ཡ་མི་འདུག་ལྷན་རྒྱས་རྣམ་པ་ཚང་མ་ལྟ་ཚར་བའི་རྗེས་ལ་ཡིན་གཅིག་མིན་གཅིག་དགའ་རྟགས་གནང་རོགས་གནང་། ཤེར་གནང་རོགས་གནང་ཞུ་ཡ་ཡིན། སབ་སི་ཀ་རེབ་ཚོགས་ཞུགས་གནང་མེད་ན་ཚོགས་ཞུགས་ཡིན་གཅིག་མིན་གཅིག་གནང་རོགས་གནང་ཞུ་ཡ་ཡིན། ཚང་མ་ལ་ཨ་ནི། རྗེས་མ་ལེ་ཚན་ནང་ལ། རྗེས་མ་ལེ་ཚན་ནང་ལ་ལབ་ར། ད་ཁྱེད་རྣམ་པ་ལ་བརྙན་ཐུང་ནང་མཇལ་ཆོག་པ་ཞུ་ཡ་ཡིན། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། མཐར་ཐུག་དེ་ལ་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ཕྲག་ཁྲི་ལོ་བར་བརྟན་པ་དང་། ཨ་ནི་ང་ཚོ་ཚང་མ་ཉི་མ་གཅིག་ལྷ་ས་ཕོ་བྲང་པོ་ཏཱ་ལ་ལ་ཞབས་སོར་བདེ་བར་འཁོད་པའི་ཚང་མ་འཚམས་འདྲི་ཞུ་གི་ཡོད། བཀྲ་ཤིས་བདེ་ལེགས། རྗེས་མ་ལེ་ཚན་ཅིག་འོང་། ཚེ་རིང་།